དེ་རིང་རྒྱལ་སྤྱིའི་ཐོག་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་ཐུན་མོང་ནས་འབོད་སྐུལ་གསལ་བསྒྲགས་གནང་བ་གཞིར་བཟུང་གིས་བོད་ནང་གི་ཛ་དྲག་གི་གནས་ཚུལ་ལ་ཡ་གདུང་སེམས་མཉམ་སྐྱེད་མཚོན་བྱེད་དང་ཕྱོགས་གཅིག་ལ་ཡ་རྒྱལ་སྤྱིའི་སྤྱི་ཚོགས་སྟེང་ལ་ཡ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པའི་ཆེད་དུ་ཉིན་གུང་11་ལ་ཡ་འཛམ་གླིང་གི་ས་ཁུལ་མང་དག་ཅིག་ནང་ལ་ཡ་བོད་མི་དང་བོད་མི་ལ་རྒྱབ་སྐྱོར་གནང་མཁན་ཚོས་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ལ་ཡ་དེ་རིང་ངའི་རྒྱབ་ལ་ཡ་རྒྱ་ནག་གི་གཞུང་ཚབ་མདུན་ལ་ཡ་སང་ཉིན་ནས་ས་གནས་ཀྱི་བོད་མི་དང་ནང་བཞིན་ཤར་ལ་སུའི་ལ་སོགས་པའི་ག་ན་ཉེ་ཁུལ་གྱི་བོད་མི་ཁག་ཅིག་འདུ་འཛོམས་ཀྱིས་ད་རང་ཆུ་ཚོད་9་པ་ནས་ད་ལྟ་ཕྱི་དྲོ་བར་དུ་ལ་ཡ་སྨོན་ལམ་འདོན་གནང་ཡས་དང་ཟས་བཅད་ངོ་རྒོལ་ཕྱི་དྲོ་ས་ཁུལ་གཞན་དག་ཅིག་ལ་ཡ་ད་ལྟ་མར་མེ་ཁྲོམ་སྐོར་ཅིག་གནང་ཡས་ཆེད་དུ་འདུ་འཛོམས་གནང་ཡོད་རེད། ང་ཚོ་དེ་ག་ས་བོད་ནང་ལ་གནས་ཚུལ་ཛ་དྲག་ཆེན་པོ་དེ་འདྲས་ཅིག་ལ་སླེབས་དུས་ཙ་ནས་ཁོ་རང་ཚོ་བོད་པ་ཚོ་གི་སྐུ་ལུས་ཁོ་རང་སྲོག་བློས་བཏང་གནང་བྱས་བྱས་ང་ཚོའི་རྒྱལ་ཁབ་ཆེད་དང་རང་དབང་ཆེད་དུ་དེ་སྲོག་བློས་བཏང་ཚར་དུས་ཙ་ནས་ད་ང་ཚོ་ངོས་ནས་དེ་ས་གནས་ཌི་སི་བོད་པ་ཚོ་གི་གདུང་སེམས་མཉམ་སྐྱེད་ངོས་ནས་ཅིག་ཞལ་འདོན་བྱས་རྒྱ་མི་གཞུང་ཚབ་ལ་སྐད་བརྒྱབ་ཨ་ནི་མར་མེ་ཁྲོམ་སྐོར་རེ་ཞིག་བྱེད་ག་ཡོང་བ་དེ་རེད། ང་ཚོ་ད་ལྟ་དེ་ཆཱ་ལ་སི་ཝིལ་བོད་རིགས་སྤྱི་མཐུན་ཚོགས་པ་ནས་མི་20་ཙམ་ཞིག་ཡོད། ཨ་ནི་ང་ཚོ་དེ་ཝ་ཤིང་ཊོན་ཀེ་པི་ཊལ་གྱི་ཨེ་སོ་སི་ཨེ་ཤན་མཉམ་དུ་ལ་ཨ་ནི་ང་ཚོ་བོད་ནང་གནས་ཚུལ་ཛ་དྲག་པོ་འདི་གི་རྐྱེན་བྱས་བྱས་ནས་ཨ་ནི་གདུང་སེམས་མཉམ་སྐྱེད་དོན་དག་ལ་དེ་ཟས་བཅད་ངོ་རྒོལ་དང་ཨ་ནི་མཆོད་འབུལ་བྱས་ཨ་ནི་སྐད་འབོད་རྒྱག་པ་དེ་འདྲ་ཞིག་བྱས་པ་ཡིན། བོད་རང་བཙན། བོད་རྒྱལ་ལོ། Long live His Holiness the Dalai Lama. རྒྱ་ནག་གཞུང་ཚབ་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀརྨ་རྒྱ་མཚོ་ཡིན།